ལོ་དང་ཟླ་ནི་ལ། ཆུ་ཡིན་པས་ངོ་མ་ཆུ་ཡིན་ན། འོ་ངས་བརྙན་ཐུང་གསན་གཟིགས་གནང་མཁན་ཚང་མ་ལ་ཡོངས་རྫོགས་བསྐྱར་དུ་མཇལ་བ་དེ་ལ་བཀྲ་ཤིས་བདེ་ལེགས་དཔེ་མང་པོ་ཡོད། ད་སང་ཉིན་གནངས་ཉིན་ནི་ང་ཚོ་ད་ལྟ་དེ་ཁ་སང་གི་ལྷག་དཀར་དེ་ལ་ང་ཚོ་གི་ལྷག་དཀར་ཚུགས་ཐུབ་ཡོད་མ་རེད། ག་རེ་ཟེར་ན་ཆར་པ་རྒྱག་ནི་རེད་བ། ཕ་གི་གི་ཁང་པ་དེ་རྩིས་སྤྲད། དེ་བྱས་ད་ང་ཚོ་ག་རེ་ཟེར་ན། ཆར་པ་རྒྱག་ཚོགས་ཐུབ་ཡོད་མ་རེད། ད་དེ་རིང་འདྲ་པོ་ཅིག་ཡིན་ན་ཕལ་ཆེར་ཆར་པ་མ་རྒྱག་ན་དཔེ་ཚོགས་ཡག་པོ་ཡོད་ས་རེད། ད་ལྟ་པཱརྐ་དེ་དཔེ་ཅིག་ཧང་སང་སྐྱིད་པོ་ཆགས་ཤག་པཱརྐ་དེ་ད་ལྟ་ང་ཚོ་ད་ལྟ་དགེ་བཤེས་ལགས། དགའ་ཆ་ཆོས་ཚོགས་དགེ་བཤེས་ལགས་ང་གཉིས་ང་ཚོ་སོང་དེ་ནི་དེ་རིང་ད་ག་ཟིག་སྐོར་ར་རྒྱག་ག་སླེབས་ཡིན་པ། ཉིན་གུང་རྒྱབ་ནས་དཔེ་ཡག་པོ་འདུག་ད་སང་ཉིན་གནངས་ཉིན་ལྷག་དཀར་ཉིན་མོ་འདི་ལ་ཕྱི་ལོགས་དང་པོ་ཐེངས་མ་དང་པོ་ཆགས་ཀྱི་རེད། དེ་གང་མང་མང་ཕེབས་ཐུབ་ཡག་གི་རེ་བ་དཔེ་ཤུགས་ཆེན་པོ་ཡོད་ཟེར་ནས་ད་ཞུ་ཡག་གཅིག་གཉིས་ལ་ད་ལྟ་ང་རང་ཚོ་གི་དེ་དགའ་ཆ་ཆོས་ཚོགས་ཀྱི་ད་4་པ་ས་ག་ཟླ་བ་གི་མཛད་རིམ་ག་རེ་ཡོད་མེད་དེ་དེ་ནས་ཅི། ང་ག་རེ་ཟེར་ན་གསལ་བསྒྲགས་ཅིག་བྱས་ན་བསམ་བསམ་དྲན་སོང་། ད་དགའ་ཆ་ཆོས་ཚོགས་ཀྱི་ག་རེ་ཟེར་ན་སང་ཉིན་ནི་སྤྱི་ཟླ་5་པ་གི་ཏ་རིག་11་ནས་དེ་ཆ་ཆེ་གཟའ་སྤེན་པ་སྤེན་པ་སྤེན་པ་སྤྱི་ཟླ་5་པ་ཏ་རིག་11་གཟའ་སྤེན་པ་འཁེལ་དགོས་ས། དེ་ཕྱིན་དེ་ཆ་ཆེ་4་པ་ས་ག་ཟླ་མ་རྫོགས་མ་གཏོང་ཆ་ཆེ་གཟའ་སྤེན་པ་ལ་བཀའ་འགྱུར་ཀློག་ཡག་བྱེད་དེ་མི་མང་ལ་ཕ་གི་ཞལ་ལག་དང་གསོལ་ཇ་ཚང་མ་གྲ་སྒྲིག་ཡོད་ཟེར་ནས་དེ་ཁོ་རང་ཚོ་དེ་མཛད་རིམ་དེ་འདྲ་ཅིག་བཟོས་ཤག་དེ་ངས་ཤུལ་ལ་མཛད་རིམ་དང་དཔེ་མཉམ་དུ་ལ་པར་དེ་ངས་ཡུ་ཊུབ་ནང་ལ་ཕར་བླུགས་བཞག་གོ། དེ་དུས་མི་མང་དེ་གང་མང་མང་ཕེབས་ཐུབ་ཡག་གི་རེ་བ་ཡོད། ག་རེ་ཟེར་ན་ད་4་པ་ས་ག་ཟླ་བསྟུན་ད་ལོ་འགོ་ཟླ་12་ནང་ལ་ཕལ་ཆེར་ཟླ་བ་དཔེ་གལ་ཆེ་ཤོས་འདྲ་པོ་ཅིག་ང་ཚོ་གི་འཁེལ་གི་ཡོད་རེད། ད་དེ་ནས་དངོས་གནས་ད་སངས་རྒྱས་བཅོམ་ལྡན་འདས་ཀྱི་ད་གཙོ་བོ་ཅིག་དུས་ཆེན་ཚང་མ་ཅིག་དེ་ལ་4་པ་ས་ག་ཟླ་ལ་འཛོམས་བསྡད་དགོས་རེད། ད་དེ་དུས་མི་མང་གང་མང་མང་ཕེབས་ཐུབ་ཡག་གི་རེ་བ་ཤུགས་ཆེན་པོ་ཡོད། ད་དེ་ལ་དངོས་གནས་ད་4་པ་ས་ག་ཟླ་བ་ཟླ་བ་གཅིག་དེ་ལ་ང་ཚོ་གི་ད་ཆོས་སྒྲུབ་དགོས་འདུག་དགེ་བ་བཏང་དགོས་འདུག་ག་རེ་ཡིན་ན་གང་མང་མང་ད་ཅིག་སོ་སོའི་གཟུགས་པོ་ཐོག་ནས་དཀའ་ལས་རྒྱག་དགོས་འདུག་གང་མང་མང་ཅིག་ག་རེ་ཟེར་ན། རེ་བ་ཡོད་ཟེར་ན་དེ་གི་ཞུ་ཡག་ཅིག་འདུག་དེ་ཚང་མ་རིང་བརྙན་ཐུང་རིང་པོ་འདྲ་པོ་ཅིག་ཆགས་ཀྱི་འདུག་ཡིན་ན་ཚང་མ་གི་ཡག་པོ་བྱས་ཉན་རོགས་གྱིས། གཙོ་བོ་དེ་འདྲ་རེད། 4་པ་ས་ག་ཟླ་གི་མཛད་རིམ་དེ་ང་ད་ལྟ་དགེ་བཤེས་བློ་བཟང་བསམ་གཏན་དང་དགེ་བཤེས་བཀྲ་རྒྱལ་མཚན་ལགས་གཉིས་ད་ལྟ་ང་མཉམ་དུ་ཡོད། ཡ་ཡ་དེ་ཚང་མ་ལ་བཀྲ་ཤིས་བདེ་ལེགས། སྤྱིལ་བུ་དང་དེ་ཡོད་ད། ང་ཚོ་ཡ་སྤྱིལ་བུ་དེ་སྐམ་པོ་སྤྱིལ་བུ་རེད་ཤག་ར། དེ་རིང་ག་རེ་ཟེར་ན་ང་ཚོ་གལ་ཆེ་ཟ་ཡ་དེ་འདྲ་མེད། ཐོག་རྒྱག་དགོས་རྒྱ་ལས་ཡིན་པ། པིན་ས་ལེ་པཱརྐ་དེ་བ་ལ་སྐོར་ར་རྒྱག་ནི་ཡིན་ན་སྐྱིད་པོ་འདུག་གནམ་གཤིས་དཔེ་སྐྱིད་པོ་འདུག་གྲང་མོ་མེད་ཡ་ཆེ། ཚ་པོ་མེད་ཡ་ཆེ། དེ་ནས་དཔེ་ནི་དཔེ་ཡག་པོ་འདུག་ག་ཟེར་ན་དགོས་ཨ། དེ་བྱས་ནས་དེ། ཡ་ད་ཚི་ཚི་ཞུ་བ་དེ་ཚི། ཨོ་ཡ་དེ་འདྲ་བྱས་ནས་ད་ང་ཚོ་བི་ཌི་ཡོ་རེད་དེ་འགྲོ་གིན་འགྲོ་གིན་བྱས་ན། ད་དེ་ལ་དང་པོ་ཞོགས་ཀས་ཇ་འདྲ་པོ་ཀོ་ཕི་འདྲ་པོ་འཐུང་ཡིན་པ་དེ་ཚོ་འདུག་ཅིག་གཡུག་ག་འགྲོ་གི་ཤག་ཟེར་བ། དེ་རིང་གནམ་གཤིས་ཧང་སང་སྐྱིད་པོ་འདུག་ཆར་པ་འདི་ནི་ཐིགས་པ་རེ་ཙི་རེ་ཙི་རྒྱག་གི་འདུག་ཡིན་ན་དཔེ་སྐྱིད་པོ་འདུག་ཚང་མ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། པཱརྐ་དེ་ཚོ་སྐྱིད་པོ་ཞེ་པོ་ཡོད་རེད་དེ། པཱརྐ་སྐྱིད་པོ་འདུག་ཨ། བོད་ལ་སླེབས་པ་འདྲ་པོ་འདྲ་པོ་འདུག་ཨེ་ས་ཆེ། ད་ཕྱི་རྒྱལ་ལུང་པ་ལ་ལྟ་སྲོལ་ག་རེ་ཡོད་ཟེར་ན་དེ་འདྲ་དཀྱིལ་མ་དཀྱིལ་མ་ལ་ད་པཱརྐ་སྟོང་པ་དང་དེ་འདྲ་དཔེ་ཡག་པོ་ཡོད་རེད། སྐོར་ར་འགྲོ་ས་སྐྱིད་པོ་བཏང་ས་དེ་ཡང་དཔེ་ཡག་པོ་ཡོད་རེད། མ་གཏོགས་རྒྱ་གར་ལུང་པ་འདྲ་པོ་ཅིག་ཡིན་ན་དཔེ་དཀའ་ལས་ཁག་པོ་ཡོད་རེད། ག་ས་ག་ལ་ནང་གི་རྦད་དེ་ག་ར་དཀྱིལ་མ་ལ་འགྲོ་ས་མེད། དེ་ལ་ནི་ནང་ལ་ད་གད་སྙིགས་མང་པོ་ཡོད། དེ་ནི་ཕྱི་རྒྱལ་ལུང་པ་ལ་དེ་ཡོད་མ་རེད། དཔེ་སྐྱིད་པོ་ཡོད་རེད། དེ་ནི་ཕར་ཕྱོགས་གཅིག་ལྟ་ན་ནི་དེ་ཚང་མ་གྲོང་པ། ང་ཚོ་གི་ཌའུན་ཊའུན་ལ་ཡིན་དུས་ཚང་མ་དེ་ཕ་གི་དེ། ཅའི་ན་ཊའུན་ནས་ཕར་ཟམ་པ་འདི་ལ་ཕར་འགྲོ་གི་ཡོད། དེ་ཟམ་པ་འདི་ནས་དེ་ང་ཚོ་ཕར་སྐོར་ར་རྒྱག་ནས་དེ། ཡ་ན་ཕར་ཕྱོགས་ལ་འགྲོ་གི་ས་སྤྲད་སོང་། དེ་ངའི་དགེ་བཤེས་ལགས་གཉིས་ཡ་ངེད་ཀྱི་བརྙན་ཐུང་ལྟ་ཡིན་ཚང་མ་ལ་བཀྲ་ཤིས་བདེ་ལེགས་ཅིག་ལབ་ད། བརྙན་ཐུང་གཟིགས་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨོ་ཡ། ད་ས་ག་འདྲ་སྐྱིད་པོ་འདུག་དེ་ཟིན་ད། དངོས་གནས། ད་ང་ཚོ་ཕ་གི་འདི་སྒྲོལ་མའི་ཤིང་རེད་བ། ཕ་གི་འདི། སྒྲོན་ཤིང་། སྒྲོན་ཤིང་དང་ཐང་ཤིང་། ད་དེ་རིང་ཁ་ར་ཚོ་དེ་ལ་ཅིག་ཚོགས་ཤག་ཡིན་ན་དུག་ལོག་ཚང་མ་དམར་པོ་ཅིག་ཡར་དྲངས་ཤག་དེ་ག་རེ་ཡིན་ན། དེ་མགོ་ཚོས་མ་སོང་། མང་ཆེ་ཤོས་ཀྱི་སྐྱེ་དམན་དུག་ལོག་གྱོན་གྱོན་ཅིག་ག་ས་ག་ལ་དེ་ཤིང་སྡོང་དེ་ཚོ་ལ་བཀལ་ཤག་དེ་ག་རེ་ཡིན་ན་ང་ཧ་གོ་མ་སོང་། དེ་ཅན་ད་ཁ་ར་ཚོ་དེ། དུག་ལོག་དམར་པོ་གྱོན་གྱོན་རེད་ཤག་ཡིན་ན་ས་དེ་ཚོ་ཧ་ལས་པ་གི་ཡག་པོ་ཆགས་ཤག་སྔོ་ཏིང་ཏིང་དེ། སྤང་ཚོ་ག་འདྲ་སྐྱིད་པོ་འདུག་དེ་ནི་ང་རང་ཚོ་བོད་ལུང་པ་ལ་ཕལ་ཆེར་ཡར་སྟོད་ངོས་ལ་གངས་ཤིང་མ་གཏོགས་སྨད་ངོས་ལ་ཕལ་ཆེར་མེད་ས་ཅིག་ཡོད་མ་རེད། དེ་ལ་སྒྲོལ་མ་ཤིང་། སྒྲོལ་མ་ཤིང་རེད། ཐང་ཤིང་ཡར་ཙམ་འདུག་དེ་འདྲ་རེད། ད་ང་ཚོ་དེ་ཤིང་ནགས་དཀྱིལ་ལ་འགྲོ་གི་ཡོད་དེ། སྐྱིད་པོ་འདྲ་པོ་མཐོང་ན་དགའ་རྟགས་དང་ཚང་མ་ཡིན་གཅིག་མིན་གཅིག་སྤྲད་རོགས་བྱེད་ཡ། དེ་ང་ཚོ་ཤིང་ནགས་དང་སྤང་རི། སྤང་རི་དང་ནགས་རི། ད་ལྟ་ག་རེ་ཟེར་ན། གཞི་ནས་རེད་འོ། ད་ལྟ་སྤང་དེ་ཚོ་མེ་ཏོག་སྐྱེ་ཡ་དེ་ཚོ་ད་གཞི་ནས་རེད། ཕ་གི་གི་ད་ལྟ་སྒང་གི་དེ་ཚོ་ཤིང་ཏོག་དེ་ཚོ་ད་ལྟ་གཞི་ནས་ལོ་མ་སྐྱེ་གི་འདུག་ཨ། དེ་བྱས་ནས་དེ། ང་ཚོ་ག་འདྲ་འདུག་དེ་ལྟ་ད། ས་ཆ་ག་འདྲ་འདུག་ད་ལྟ་ད་གཞི་ནས་རེད། ད་ཁ་ན་ཌ་གི་སྐྱིད་པོ། དེ་ཤོད་ད། དེ། ད་ལྟ་གཞི་ནས་མེ་ཏོག་སྐྱེ་ཡ་ཚོ་གཞི་ནས་རེད་འོ་དེ། སྐྱིད་པོ་ག་འདྲ་འདུག་བཀྲ་ཤིས་བདེ་ལེགས། དེ་རིང་གནམ་གཤིས་ད་དེ་ཐན་དུ་ཐོག་གི་འདྲ་པོ་འདྲ་པོ་ཅིག་འདུག་གྲུམ་བུ་ཧ་ལས་པ་མེད་ཆེ། ཞོགས་ཀས། ཊོ་རོན་ཊོ་ནས་མི་སླེབས་མཁན་འགོ་ཚུགས་ཚར་ཞིག་འདུག་ཨ། ད་ཡིན་གྱི་རེད། ཁ་སང་ནང་མི་གཉིས་སླེབས་སོང་། ཨ་ཆ་མཉམ་རེད་རེད། ད་ལྟ་བེག་ཏུ་འགྲོ་དེ། ཞོགས་ཀས་ཁྱོད་ཚོ་ནས་ཐུག་པ་འཐུང་ལེ་ཡིན་པ། ཨ་ལེ་ཨ། གེཊ་པཱ་སི་འདྲ་པོ། ད་ལྟ་དགའ་ལྡན་བྱང་རྩེ་གི་དེ་ཚོ་སྨྱུང་གནས་རིན་པོ་ཆེ་དང་ཀལ་ཧྥོ་ནི་ཡ་ལ་བཞུགས་མཁན་ཅིག་ཡོད་པ། དེ་ནས་ཨ་ནི་རེད་འདི་ཁོ་ས། སྐུ་གཟུགས་ལུས། རེད་མེན་པ་ཁོ་ཤོ། སང་ཉིན་གནངས་ཉིན་ངས་ཨ་རི་ལ་ངའི་ཨ་ཅག་ནང་ཕེབས། ཉི་མ་མ་སུ་རི་དུ་སྨྱུང་གནས་རིན་པོ་ཆེ། ཁ་སང་ཊོ་རོན་ཊོ་ཕེབས་སོང་། ལ། ཨ་རི། རེད་རེད། མ་སུ་རི་ལ་ཕེབས། མོ་ད། དེ་དེ་ཡང་ཚོད། པ་ལ་ཆེན་ད་ལྟ་བྱང་ཆུབ་ཁོ་ཚོ་ནང་འདི་ཚོ་འཛོམས་ཀྱི་ནང་ལ་ཕེབས་སོང་། ཡ་ཡ། རིན་པོ་ཆེ་ད་ལྟ་ཨ་ཅག་ནང་ཕེབས་ཡོད། ད་དུས་རྒྱུན། ཧ་ལས་དོད་ཕ་ཡང་། ཁོ་རང་ཆུ་ཚོད་ཡོད་རེད། ཕ་ཡང་འདི་ཐག་ཉེ་པོ་ཅིག་དགེ་བཤེས་ངོ་དེ་རིང་ང་ཚོ་དགེ་བཤེས་ལ་ང་ཚོ་ཆང་ག་ལས་ཡིན་ས་ལས་པག་ཏུ་བ་ལ་བསྡད་ནས་དེ། ཊི་བིན་གྱི་བཞིན་དུ་སྦྱིན་བདག་གི་ཡ་ཧ་གོ་ནས། དེ་ང་ཚོ་ཁ་ལག་ཟ་ག་ཤོག་ལ་ང་ཚོ་ཐུ་བ་ཆི་ལས་ཡི་ད་ང་ཚོ་དགེ་བཤེས་ལ་ཚང་མ་ང་ཚོ་སྐོར་ར་རྒྱག་འདི་འདྲ་ཕྱིན་ཏེ། ཚང་མ་འདི་འདྲ་ལས་ཡི་ས་ད་གིན་དེ་བསྡད་བསྡད་ཡིན་པ་ཨ་ཕའི་གཅིག་པུ་བྱུང་དེ་རེད། དེ་བསྟན་འཛིན་ལ་ཁ་སྦྱིན་བདག་ཐེ་རེད། ཅི་ལ་ཡ་ཚིག་ཁ་ཤས་ཅི་ལ་ཡ་ཡོད། འདྲ་བྱས་འདི་ང་ཚོ་ད་ལྟ་དེ་ཅི་སྟོན་དགོས་སུ་ང་ད་ལྟ་མ་གཏོགས་ང་ཅི་ཡུ་ཊུབ་པར་སྐད་གྲགས་ཆེན་པོ་འདིར་མཁས་མ་རེད། ད་ག་ཟེ་སུ་སུ་སུ་དུས་ཚོད་ཆོག་བཟོ་དགོས་ཡིན་ན་ད་ལྟ་ང་ཊི་བེཊ་ཀི་ཆེན་ལ་ང་ད་ལྟ་ཅི་ཡང་སླེབས་མ་མྱོང་། དེ་བྱས་འདི་དེ་རིང་ང་ཊི་བེཊ་ཀི་ཆེན་ལ་ཅི་སླེབས་ཡིན། དེ་བརྙན་ཐུང་ལ་ཞོ་དེ་ལ་ངེད་ཀྱི་བི་ཌིའོ་ཆུང་ཆུང་ཅིག་བཟོས་ཡིན། དེ་བྱས་ཏེ། མི་གང་མང་མང་ཕེབས་རོགས་གྱིས། དེ་ལ་བསྡད་ས་སྐྱིད་པོ་ད་དུ་བ་ལ་སླེབས་ན་དེ་སོ་སོ་གི་བོད་ཀྱི་ཅ་ལག་དེ་འདྲ་རྙིང་པ་དེ་འདྲ་མཐོང་ཡ་ཡོད་པ་བྱས། དེ་འདྲ་བྱས་ནས་དཔེ་སྐྱིད་པོ་འདུག་དེ་བྱས་ནས་དེ་ག་རེ་ཟེར་ན་ང་ཚོ་དེ་རེད་དེ་ཊི་བེ་ཊན་ཀི་ཆེན་ལ་ཡོད་དེ། ཡག་པོ་འདུག་དེ། ད་དེ་ཚོ་ཚེ་སྔོན་མ་གི་ཅ་ལག་དེ་འདྲ་རེད། ད་དེ་ཚང་མ་ཞུ་ལ་གང་མང་མང་ཕེབས་རོགས་གྱིས། ओ तो मेरा यूट्यूब वाला फैमिली जो है वो सबका, अभी इस होटल का नाम टिबेट किचन है, लेकिन बहुत ज़्यादा आता है इंडियन भी। अभी भी आप लोग को मेरा यूट्यूब देखने वाला होगा तो जितना अपना आदमी लोग को शेयर करो। इधर में थुप्पा, मोमो, चाउमीन, जो आप लोग को जो खाना चाहता है वो सब मिलेगा। मीट, बिना मीट, मीट सब का मिलेगा। जितना आप लोग दोस्त लोग को शेयर करो। དེ་མི་ཚང་གང་མང་མང་ཕེབས་རོགས་གྱིས། དེ་ཚང་མ་ལ་དེ་རིང་གི་བརྙན་ཐུང་འདི་དཔེ་སྤྲོ་པོ་ཡོང་བ་གི་རེ་བ་ཡོད། དེ་ང་ཚོ་ཊི་བེ་ཊན་ཀི་ཆེན་རེད། དེ་བྱས་ནས་དེ་བོད་པ་ཟ་ཁང་ཀལ་གྷ་རི་ནང་ལོགས་ལ་དཔེ་ཆ་བཞག་ན་བོད་པ་ཟ་ཁང་གཅིག་མ་གཏོགས་ཡོད་མ་རེད། དེ་བྱས་ནས་དེ་རེད། དེ་བྱས་ནས་དེ་ཚང་མ་གུང་སེང་དུས་ཚོད་ཡོད་དུས་ད་མ་ནི་གང་མང་མང་ཡོང་དགོས་རེད། ད་ག་རེ་ཟེར་ན་ང་རང་ཚོ་བོད་པ་རྒྱ་གར་གྱི་དབྱིན་ཇི་གི་ཟ་ཁང་དེ་ནང་ལ་འགྲོ་ན་ཅིག་གཞོན་སྐྱེས་ཚོ་དགའ་པོ་ཡིན་གྱི་རེད། རྒན་པ་ཚོ་མང་ཆེ་ཤོས་དགའ་པོ་ཡིན་གྱི་མ་རེད། དེ་ཚང་ཚང་ནང་གི་ཁ་ལག་ཟ། དེ་ཚང་ཚང་ཡང་ཕྱི་གི་ཁ་ལག་དེ་འདྲ་ཟ་ན་དེ་ཞིམ་པོ་ཡོད་རེད། དེ་བྱས་ནས་དེ་ཚང་མ་གང་མང་མང་ཕེབས་རོགས་གྱིས། དེ་ཚང་མ་ལ་བཀྲ་ཤིས་བདེ་ལེགས། 我的春夏秋冬都那么像个浪漫。救命做完有没有？就得打从这段，口味人当有自就当这我来往的家养没有？人当的家没有，就能做完都一诺，但那种平常感觉有这念就念里诺。